ཏེ་རུ་ཚོང་པའི་གི་དེ་ན་སྤུན་ཟླ་མང་པོ་ཞིག་ལ་ད་ལྟ་མཆོད་མེ་དང་མཆོད་མེ་གི་ཞལ་འདེབས་དང་དེ་ནས་ད་གསོལ་འདེབས་ཞལ་འདེབས་དེ་མི་འགྲོ་ཡིན་ཨ། ལམ་ཁ་རྒྱང་ཐོན་དེ་གོ། ལམ་ཁ་དེ། ཨ་ནེ་ལགས་དེ་ཡིན་ན་ཨ་ནེ་ལགས་ཡིན་ན་ཤེས་ས་མ་རེད་གོ། རེད་དེ་ད་ལྟ་རེད་དང་མོ་ཅི་ད། ཨོ་ད་ཟེར་གི་དེ་རེད་ཨོ་ད། དེ་ན་ཡག་ཚ་མ་རེད་དེ་ན་ཡག་ཚ་རེད། 他们一个人出来拿。 不要打扰他们，你放到这里就可以了，好不好？ 我们跟着他走是吧？我们跟着他走。 དེ་ཚང་གང་གི་དེ་ནང་ལོགས་ཡོད་ན། ཚང་མ་དེ་ན་ཡོད་ཟེར་ལེ། ཡོད་མ་རེད་ཟེར། སེམས་ཁྲལ་མ་གནང་ཨ། སེམས་ཁྲལ་མ་གནང་ཨ། ད་ལས་ལ་ཤོར་རེད། ཐུགས་རྗེ་ཡོད་མ་རེད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་ལ་མགོ་མཉམ་པོ་ཤུགས་རྒྱབ། ང་ཚོ་བསྔོ་བ་སྨོན་ལམ་ག་ཚོད་ཁ་ལ་རྒྱབ་ཡོད་ཨོ་ལ། སེམས་ཁྲལ་མ་གནང་ཨ། སེམས་ཁྲལ་མ་གནང་ཨ། ལགས་སོ། དེ་ནས་སེམས་པའི་ཁེར་ཙམ་ཞིག་ཡིན་ལ། སེམས་པའི་ཁེར་ཙམ་ཞིག་ཡིན་ལ། ལགས་སོ་ལགས་སོ་ལགས་སོ། མཆོད་མེ་དེ་ཚོ་ཞལ་འདེབས་གང་ག་ལ་དེ་རྒྱབ་ལ་དེ་བཞག་བཞག་ཡིན་ལ། སེམས་ཁྲལ་མ་གནང་ཨ་ལ། སེམས་ཁྲལ་མ་གནང་ཨ་ལ། ང་ཚོས་ག་ཚོད་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་ཨོ་ལ། སེམས་ཁྲལ་མ་གནང་ཨ་ལ། གང་ག་ན་ཡོད་ཟེར། ད་གང་ག་ན་ཡོད་མ་ཟེར། དུས་ཚོད་ཅིག་ན་སྤུ་གུ་ནང་མི་སོང་མེད་པ་རེད་ཨ་བུ། ཨ་ད་རེད་ཨ་ད་རེད། འདི་མཆོད་མེ་འདི་ཆེ་སོང་། མཆོད་མེ་ཞལ་འདེབས་ན་ཡོད་ལ། མཆོད་མེ་ཞལ་འདེབས་ན་ཡོད་ལ། ད་དེ་ནི་མ་ཅི་འགྲོ་ད། ང་ཚོ་དེ་ནི་མ་ཅི་འགྲོ་ན། དེ་ན་མཆོད་མེ་ཞལ་འདེབས་ཕུལ་ཐུབ་པ་ཞིག་པ་རེད། དེ་ན་ཨ་བུ་དེ་ལ་ཤ་ཚ་མི་ལྔ་ཨེ། མི་ལྔ་ཐོན། ཁྱིམ་ཚང་གཉིས་ལ། ཁྱིམ་ཚང་གཉིས། ཁྱིམ་ཚང་རེ་རེ་ལ་ཁྱིམ་ཚང་གཉིས་གཉིས། ཁྱིམ་ཚང་འདི་ལ་མི་ལྔ། སེམས་པའི་ཞལ་འདེབས་ཀྱི་ཡིན་ལ། ང་ཚོ་སེམས་པའི་ཁེར་ཙམ་གྱི་ཡིན་ལ། སེམས་ཁྲལ་མ་མི་ཤེས་ཆུང་ལ་ལ་ཚོ་ལ་ཚོ་ད་སེམས་ཁྲལ་མ་གནང་ཨ་ལ། ཁོང་ཚོ་སེམས་ཁྲལ་མ་གནང་། ང་ཚོ་དེ་ཚོ་གང་གི་ལོ་ང་ཚོ་གི་ད་བོད་རིགས་སྤུན་ཟླ་ཚོ་ཚང་མ་ལོ་གི་སེམས་པའི་ཁེར་ཏོག་ཙམ་ཙམ་ཅིག་ཡིན། ཨ་ནི་དེ་གང་ལ་500 དོན་དག་500ཅིག་དང་1000ཅིག་ར། ཨ་རེད། 1000ཡིན་ལ། ཨ་ནི་ང་ཚོ་གང་ལོ། དེ་ཕྱེ་མ་ཕྱེ་མ་དེ་ཡོད་ཕྱེ་མ་དེ་དེ་ཕྱེ་མ་མེད་ཟེར་ལ། ཕྱེ་མ་དེ་ཕུལ་རོགས། ཁྱིམ་ཚང་གཉིས། ཁྱིམ་ཚང་གཅིག་ནང་ལ་མི་གཅིག་ཡོད་པ་གཅིག་ནང་ལ་མི་གཅིག་མི་གཅིག་བྱས་ཀྱང་འོ་མི་ཐུབ་པ་ཡོད། ད་ཁྱེད་རྣམ་ཚོ་ང་ཚོ་དང་ད་ལྟ་གནང་རོགས་གནང་། སེམས་ཁྲལ་མ་གནང་རོགས་གནང་། ང་དེ་ནས་ཨ་མ་ལགས་སེམས་ཁྲལ་མ་གནང་རོགས་གནང་། དེ་ཚོ་གང་ལ་སེམས་ཁྲལ་ཁྱེད་ཙམ་གྱིས་ཡི་གེ་རེ་རེ་ཕུལ་རོགས་གནང་། སྐུ་མཁྱེན། སེམས་ཁྲལ་མ་གནང་ཨ་ལ། ང་ཚོ་དེ་དུག་ལོག་དང་དུག་ལོག་དང་མཆོད་མེ་ཞལ་འདེབས་ཀྱི་དུས་སེམས་ཁྲལ་ཁྱེད་ཀྱི་ཁ་ཆེ་ཚོས་སེམས་ཁྲལ་ཁྱེད་ཀྱི་ཁ་ཆེ་ཚོས་སེམས་ཁྲལ་མ་གནང་རོགས་ཨ་ལ། དགོངས་པ་མ་ཚོམ་ཞུ་གི་ཡིན། དགོངས་པ་མ་ཚོམ། ད་སེམས་ཁྲལ་མ་གནང་ཨ་ལ། ད་ང་ཚོ་ད་ལ་བསྔོ་སྨོན་གནང་། ཁ་ཆེ་རེད། ཁ་ཆེ་ཡོད་མ་རེད། ཁ་ཆེ། ཨ་ཅག་རེད་ན། ཨ་ཅག་ད་ནི། ཨ་ཅག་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 དེ་ཕེབས་དང་། ཨ་ཅག་ད་ནང་ཤོག་གི། མ་ངུ་ཨ་ཅག་འདི་མི་དང་ང་ཚོ་ཞིག་གི་ཤི་ཚེ་དང་། དེ་སྒོར་མོ་1000་ཅིག་ཡོད་ཨ་ཅག་ཚེ་འཕེལ་ཁྱེར་ཡིན་ཨོ་གོ་མ་ངུ་ཨ་ཨ་ཅག་ཨོ་གོ་མ་ངུ་ཨ། ང་ཚོ་ག་ས་ག་ལ་བསྔོ་བ་སྨོན་ལམ་རྒྱབ་ཡོང་གོ་དེ་མཆོད་མེ་ཆུང་ངུ་ཁྱེར་ཡ་ཡིན། སེམས་ཁྲལ་མ་བྱེད་ཨ་ཨ་ཅག་སྐུ་མཁྱེན། སེམས་ཁྲལ་མ་བྱེད་ཐུགས་རྗེ་ཆེ། ཨ་ཅག་མ་ངུ་ཨ་སྐུ་མཁྱེན། ཨོ་གོ་ཨ་ཅག་ང་ཚོ་མཉམ་པོ་ལ། ཨོ་གོ་ཨ་ཅག་མ་ངུ་ཨ་སྐུ་མཁྱེན། ང་ཚོ་གང་ག་ལ་ཚེ་འཕེལ་ཁྱེར་གྱི་ཡིན། སེམས་ཁྲལ་མ་བྱེད་ཨ། ག་ས་ག་ལ་བསྔོ་བ་སྨོན་ལམ་རྒྱབ་ཨོ་གོ་ཨ་ཅག་ཨོ་ཐུགས་རྗེ་ཆེ། ཁྱོད་རྒྱབ་ཤོག་ཨ་ཨ་ཅག་ཨོ་གོ་སོ་སོའི་གཟུགས་པོ་ཅག་ག་བྱེད། ད་དེ་ནས་མར་འགྲོ། ཅི་ཐུང་ཅི་ཐུང་། ཨ་ནི་ན་མོ་ཨ་འདི། ཕྱི་ལོ་ཆུ་ཚོད་11་པ་རེད་པས། དེ་རེད། གཅིག་པ་དེ་རེད། གཅིག་པ་དེ་རེད། མཆོད་མ་མཆོད་མ། ཨོ་གྲོགས་པོ་རྣམ་པ། དེ་ནས་ད་དོ་དགོང་དགོང་མོ་ང་ཚོ་ཨོ་ད་ཅ་ལག་མོ་ཊ་ཆུང་ཆུང་ཨ་འདི་ནང་ལ་ཨོ་ཅེ་ས་ཆ་ག་ས་ག་ལ་ཡ། ཨོ་དེ་ནས་ནོས་ས་ཕོ་སི་ས་ཆ་ག་ས་ག་ལ་སྐྱེལ་ག་ཕྱིན་པ་ཡིན། དེ་ནས་དོན་དུ་མོ་ཊ་གང་ཙམ་ཅིག་ད་ཨ་ན་ལས་སོང་། དེ་ནས་ཁོང་ཚོ་གྲོང་ཚོ་ནང་ནས་བཞག་ཡ་མི་འདུག་བཞག་ཆོག་གི་མི་འདུག་དེ་ནས་ད་ས་ཆ་ཨ་འདྲ་ས་སྟོང་ཅིག་ལ་བཞག་ཅེས་སྐབས་བཞག་ཡོད། ཨོ་ད་དོ་དགོང་དང་སང་ཉིན་གཉིས་ལྷག་འགྲོ་ས་རེད། དེ་ནས་སང་ཉིན་ཡང་ས་ཆ་ག་ས་ག་ལ་ཨོ་གནོད་འཚེ་ཕོག་ས་ག་ས་རེད། དེ་ག་ནང་རེད་འདུག་ལྟ་ག་དེ་འདྲའི་འགྲོ་དགོས་ཐལ་གྲོགས་པོ་རྣམ་པ་ཚོ། དེ་ནས་ད་རེས་ང་ཚོ་དགོན་པ་ད་ལྟ་ཟིང་ཁ་དགོན་དང་དེ་ནས་གཙང་པོ་དགོན་གཉིས་ཁ་ལ་ཞལ་འདེབས་དེ་ཚོ་མོ་ཚོ་སྐར་མ་ཚང་མ་བརྗེ་ཚར་ཡིན། དེ་ནས་དེ་ཚོ་གི་བརྙན་ཐུང་ཡིན་ན་རེད་ག་ལ་གང་བྱེད་ཚོ་ཡོད་དེ། དེ་ནས་དེ་འོག་གི་གྲོང་ཚོ་མང་པོ་ཅིག་ལ་ཡ་ད་ལམ་སང་ལམ་སང་ང་ཚོ་ཡང་གྲོང་ཚོ་མིང་དེ་ཚོ་ད་ལྟ་ཤེས་ན་བརྗེད་འགྲོ་གི་འདུག་ཨ་གྲོགས་པོ་རྣམ་པ་ཚོ། འདི་ནས་གང་ས་ག་ལ་མི་འདའ་ད་མེད་པ་རེད། ས་ཁྱིམ་ཚང་ལ་ཡ་སྒོར་མོ་1000་རེ་རེ་ཞལ་འདེབས་རྒྱག་ཡོད། དེ་ནས་དུད་ཚང་ད་ས་ཆ་སྐྱོ་པོ་དེ་འདྲ་དུད་ཚང་ད་ག་ད་དེ་ནང་ལ་གནོད་འཚེ་ཕོག་ཚར་དུས་ཚང་མ་ལ་ད་སྐྱོ་པོ་མི་འདུག་ཟེར་ས་གལ་མི་འདུག་ཚང་མ་དེ་འདྲ་གཅིག་པ་རེད་ཤག་ཨ་ནི་དུད་ཚང་རེ་ལ་སྒོར་མོ་300་300་གི་ཞལ་འདེབས། དེ་ནས་སྤུ་གུ་ཆུང་ཆུང་རེ་ལ་སྒོར་མོ་50་50་གི་ཞལ་འདེབས་དེ་འདྲ་བརྒྱབ་པ་ཡིན། དེ་ནས་དེ་ཡིན་དུས་དེ་ནང་ལ་ད་ང་ཚོ་ད་ལྟ་ཅ་ལག་དེ་ཚོ་མར་ཅིག་སྐྱེལ། ཨ་ནི་ཡང་ད་དོ་དགོང་དགོང་མོ་སྤྲང་མོ་རེད་སོ། ཨ་ནི་སང་ཉིན་དོན་དོ་བསྡད་ཡ་རེད་ས་རེད་ཨ། སང་ཉིན་དགོང་དག་ཙི་ཡོང་མེད་ན་གནངས་ཉིན་ཞོགས་པ་ཙི་མི་ཚོ་མར་ཡོང་ཡ་རག་ས་མ་རེད། དེ་ཡིན་དུས་ད་ཁྱེད་ཚོ་ཡང་ཞལ་འདེབས་བརྗེ་ཚར་མཁན་གྱི་སྤུན་ཟླ་ཡོད་ན། ད་ལྟ་བཀྲ་ཤིས་ཆོས་སྒྲོན་སྐད་འཕྲིན་ཨང་གྲངས་མགོ་དེ་ན་ཡོད། ཁ་པར་ཨང་གྲངས་5539་དེ་ཡིན། དྲ་མིག་ལས་ཀྱི་བསྐོས་ཐང་ཟེར་གྱི་ཡོད། ཨ་ནི་ཁྱེད་ཚོ་གི་རྒྱ་མཚོ་ཆུ་ཐིགས་སྒོར་མོ་10་མི་ཚོ་མེད་ན་བསྐུར་ཤོག་ཏོ། དེ་ནས་ང་ལ་ཡིད་ཆེས་ཡོད་མཁན་གྱི་སྤུན་ཟླ་ཚང་མ་ཟེར་ཡིན་གོ། དེ་ནས་ང་ཚོ་གི་ནད་པ་རེད། གནོད་འཚེ་ཕོག་ཡུལ་རེད། ཚང་མ་གི་ལག་པ་ནང་ལ་ཡ་འོ་ཡ་བསམ་པ་དཀར་པོ་ངང་ནས་འཕྲོད་ཐུབ་པ་བྱས་ཡོང་ཨ། ཚེ་རིང་རྒྱུ་ནོ། དེ་ནས་ད་ད་རེས་དངུལ་སྤྲད་པའི་གི་བརྙན་ཐུང་དེ་ཚོ་ཚང་མ་ཡོད་ཨ། དེ་ད་ད་ལྟ་དེ་ནང་ལ་ཡ་སྒྲ་ཡག་པོ་མི་འདུག་ལ། ཁ་པར་གི་གློག་གསོག་ས་ཡག་པོ་དེ་འདྲ་རག་གི་མི་འདུག་ཨ་ནི་ད་དོ་དགོང་མར་སླེབས་སོང་ན་ཁ་པར་གི་གློག་གསོག་དེ་ཚོ་གི་བརྙན་ཐུང་ཚང་མ་ངས་གཅིག་དང་གཉིས་དྲ་བའི་ཐོག་ནས་བཞག་ཡོང་ཨ། སྤུན་ཟླ་རྣམ་པ་ཚོ། དེ་ནས་ཁྱེད་རང་ཚང་མ་བློ་བདེ་པོ་གནང་རོགས་བྱེད། དེ་ནས་ཚང་མས་གདུང་སེམས་མཉམ་དུ་ཤུགས་རྒྱབ་རོགས་བྱེད། བཀའ་དྲིན་ཆེ། ཨོ་ད་ང་ཚོའི་མོ་ཊ་དེ་སླེབས་སོང་། ལྷ་རྩེ་ལ་སླེབས་སོང་། ད་ང་ཚོ་ཐང་ཅིག་ལ་ཡ་མོ་ཊ་ཨ་ནི་ཁ་ཁ་བྱས་བསྡད་ཡོད་ལ། ཐང་ལ་ཡ་མོ་ཊ་ཁ་ཁ་བྱས་བསྡད་ཡོད། དེ་བས་པའི་ཐང་རེད་ཤག་ཐང་ལ་ཡ་ཨ་ནི་མོ་ཊ་ཁ་ཁ་བྱས་བསྡད་ཡོད། ཤེས་མ་ཞུ། དེ་ནི་མ་བེད་དུ་གུ་རུ་རྒྱབ་ཤག་ཕ་ནི་མ་ནི་ཁང་པ་ཞིབ་ཅིག་ལོག་ཤག་ད་ལེ། དོ་དགོང་དེ་བསྡད་ཡིན། མོ་ཊའི་ནང་ལ་བསྡད་ཡིན། ཁོ་ན་ཚོ་སྐུ་ལས་ཁག་སོང་། ཚང་མ་སྐུ་ལས་ཁག་སོང་། ད་ད་ལྟ་ང་ཚོ་མཚན་ནག་གུང་གི་ཆུ་ཚོད་11་ཡོལ་ཙམ་དེ་ཨ་ནི་ལྷ་རྩེ་རྫོང་ལ་འབྱོར་སོང་ལ། ད་ད་ལྟ་ང་ཚོ་འགྲོ་ས་ཆུ་ཤག་གི་ཨ་ནི་གྲོང་ཚོ་དེའི་ནང་ལོགས་ཀྱི་འགོ་ཁྲིད་དང་འབྲེལ་བ་བྱས་པ་ཡིན་ཏེ། ཅ་ལག་ད་ད་ལྟ་ལམ་སང་ཕབ་ཡ་འདུག་ཡིན་ན་ཅ་ལག་ཕབ་བྱས་ཡོང་གི་མི་འདུག་ག་ལ། ཅ་ལག་དེ་ལམ་སང་ཕབ་ནས་ཏག་ཏག་སྡོད་ཀྱི་མི་འདུག་རེད་པས། སྐྲ་རིང་པོ། ང་ཚོ་སང་ཉིན་སང་ཉིན་རྦད་དེ་འདི་བྱེད་དུས་ཙམ་པ་ནམ་ལ་ཡར་ལངས། ཨ་ཉི་མ་ཤར་ཡོང་དུས་ཙམ་པ་ཅ་ལག་རེ་རེ་བྱས་བྱས་སྣེ་ཁ་རེ་རེ་སྣེ་ཁ་རེ་རེ་བྱས་བྱས་མི་མང་ལག་པར་སྤྲད་འདུག་མ་རེད། ཤེས་སོང་ལེ། ཤེས་ད་ལྟ་འགོ་ཁྲིད་ཀྱི་ཨིན་དེས་ཅ་ལག་མ་གི་ཕབ་ས་འདུག་ས། ཅ་ལག་ཕབ་བྱས་ཨ་ནི་སེམས་ནང་ལ་བདེ་པོ་ཡོང་གི་མི་འདུག་ལ། བྱས་ད་ལྟ་གཙོ་བོ་དེ་ཨ་ནི་གནོད་འཚེ་ཕོག་ཁུལ་གྱི་ཨ་ནི་མང་ཚོགས་ཚང་མའི་ལག་ཏུ་ཏག་འབྱོར་ཡ་ཆེ། ད་དགོས་མཁོ་ཆེ་ས་ཅིག་ཡོད་རེད་པ་ལ། དེར་འགྲོ་ཡ་ཡིན་ལ། ཨ་ནི་དབུ་ཁྲིད་དང་གང་པོ་ལ་འབྲེལ་བ་ཞུས་པ་ཡིན་ཕ་གིར། ཨ་ནི་ཕ་གིར་ཕྱིན་རྗེས་ཨ་ནི་ང་ཚོ་ཅ་ལག་རེ་རེ་བྱས་བྱས་ནུབ་སུ་སྣེ་ཁ་སྣེ་ཁ་སྣེ་ཁ་བྱས་བྱས་ཁྱིམ་ཚང་རེ་རེ་བྱས་སྤྲད་རེད་པ། ད་དོ་དགོང་ང་ཚོ་མོ་ཊ་ནང་ལ་བསྡད་ངལ་གསོ་བརྒྱབ་བྱས་བསྡད་ཡིན་ལ། ཨ་ནི་ཐང་ཐང་རྐྱང་བྱས་བསྡད་ཡོད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ལྷན་རྒྱས་རྒྱབ་སྐྱོར་རྣམ་པ་ཐུགས་རྗེ་གནང་ཞུ་གི་ཡིན། ཞལ་འདེབས་རྒྱག་དེ་གཙོ་བོ་ག་རེ་ཡིན་ཟེར་ན། བོད་ཆས་ད་ག་ནང་བཞིན་གྱི་པགས་རྩག་གི་སྟོད་ཐུང་། མི་རྒན་དང་སྤུ་གུ་ཚང་མ་ལོག་ཡོད། དེ་ཡིན་དུས་ཙམ་པ་ཡང་ང་ཚོ་ཡིན་ནའི་ད་གཙོ་བོ་རེད་དེ། ང་ཚོས་113་ལྷག་ཙམ་ཅིག་གི་ད་སོ་སོའི་ནུས་པ་དཔག་པའི་ཞལ་འདེབས་དེ་འདྲ་ཅིག་ཕུལ་ཡོད། དེ་མ་ཟད་ན་ང་ཚོས་མོ་ཊ་གསུམ་གྲ་སྒྲིག་བྱས་པའི་ནང་ཁུལ་ད་གཙོ་བོ་རེད་དེ། མི་གཞན་པའི་སྙིང་པོ་བླུག་རྒྱུ་དང་དེ་གས་བྱས་པ་ཡིན་ན་120་ཙམ་ཅིག་ཡོད། འདི་ག་རེ་ཟེར་ན་མ་གཞི་བྱས་ན་ང་ཚོ་ཚང་མ་ལོག་ད་མིང་གྲགས་ཡོད་རྒྱུ་མི་ཟེར་གི་མ་རེད། ཡིན་ནའི་ལས་སོ་སོའི་ནུས་པས་ལྕོགས་ཚད་ཀྱི་ད་འདི་འདྲའི་ཞལ་འདེབས་ཅིག་ཕུལ་ཡོད། འདི་མ་ཟད་ཡིན་ན་ང་ཚོས་དང་པོ་ནས་འདི་ཞལ་འདེབས་ཕུལ་ཡག་རྩིས་ཡོད་ཀྱང་། ང་ཚོའི་ད་ཕྱུ་པ་དང་ལ་སོགས་ཡིན་ན་སོ་སོས་བཙེམ་ཡག་རེད་བ། བྱས་ཙང་ཨ་ནི་ལམ་སང་སླེབས་ཐུབ་མ་སོང་། ད་ག་ནང་བཞིན་གྱི་ད་ཚེམ་པོ་ལ་མདང་དགོང་དགོང་དག་དང་ལ་སོགས་པའི་ང་ཚོས་ལས་ཀ་མང་པོ་ཞིག་བྱེད་བཅུག་བྱས། ཨ་ནི་ད་རིང་གཞི་ནས་ཚར་སོང་། བྱས་ཙང་ཨ་ནི་གལ་སྲིད་བོད་ཆས་ཀྱི་ལ་སོགས་པའི་ད་ཅ་ལག་འདྲ་དགོས་ཡོད་པ་ཡིན་ན། གལ་སྲིད་ང་ཚོས་ཅ་ལག་དེ་ག་གཙོ་བོ་དེ་གོན་རྒྱུའི་རིགས་ཡིན། བྱས་ཙང་ཨ་ནི་གནོད་འཚེ་ཕོག་ཁུལ་དུ་བ་དགོས་ཡོད་ན། ང་ཚོའི་དུ་བ་འབྲེལ་བ་ཞིག་གནང་རོགས་གནང་། ཁྱེད་རང་ཚོ་ད་ཚོན་ཀྲང་ལ་སོགས་པའི་ད་འགོ་ཁྲིད་ལྷན་རྒྱས་ཀྱིས་ཨ་ནི་ང་ཚོ་ཚུར་འབྲེལ་བ་ཞིག་གནང་རོགས་གནང་། ང་ཚོ་རྦད་དེ་ཁ་ཐུག་སྐོར་སྐྱེལ་ག་ཡོང་གི་ཡིན། ད་ང་ཚོ་ད་རང་ཞོགས་ཀའི་ཆུ་ཚོད་7་པ་ནས་བྱས་རྗེས་ད་ལྟ་བར་དུ་སླེབས་སོང་། ལྷན་རྒྱས་ཚང་མ་ལ་གལ་སྲིད་དེ་འདྲའི་སོང་དོ་ཕྱུ་པ་རིགས་དགོས་ཡ་སོང་དོ་ཆགས་སོང་ན་ང་ཚོ་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་ཞུ་གི་ཡིན། ལགས་ཐུགས་རྗེ་ཆེ། འོ་ཡ་ལྷན་རྒྱས་ཚོ་ཁམས་བཟང་། ད་གུས་མོ་ད་ལྟ་ཡོད་ས་དེ་ང་ཚོ་རྒྱ་མདའ་ཤན། ང་ཚོ་རྒྱ་མདའ་ཤན་གྱི་འདི་ང་ཚོ་ཁེ་ལས་དང་ང་ཚོ་ཧོ་ས་ཧྲི་དང་འདི་ང་ཚོ་ལོ་པང་དང་འདི་འདྲ་མང་པོ་ཅིག་གི་འདི་ད་སྒོར་ཕར་ཚུར་བསྡུ་རུབ་བྱས་བྱས་སྒོར་30000་ལྷག་ཙམ་ཅིག་གི་ང་ཚོ་དབུ་རྩེ་འདི་གནས་སུ་བྱུང་གི་ལ། ད་ལྟ་བླུགས་དང་བླུགས་བཞིན་པའི་འདྲ་རེད་ན། ཨ་ནི་ད་ལྟ་བླུགས་བྱས་དོ་དགོང་དགོང་དག་ཕར་འཐེན་འགྲོ་ཡ་ཡིན་ཞེ་ན་འདི། ད་ང་ཚོ་འོ་ཡ་སྟབས་བདེའི་ཐུག་པ་དང་འོ་ཡ་གྲོ་ཞིབ་དང་དེ་མིན་གྱི་དུག་ལོག་དང་ད་ལྟ་འདི་བླུགས་དང་བླུགས་བཞིན་པ་འདྲ་ཡིན། འོ་ཡ་ད་ད་འདི་ང་ཚོ་ཅ་ལག་བླུགས་བཞིན་དང་བླུགས་བཞིན་པ་འདྲ་ཡིན། འོ་ཡ་ཅུང་ད་ང་ཚོ་མོ་ཊ་ཅ་ལག་དབོར་མཁན་མོ་ཊ་ཆ་བཞག་ན་ལེན་ཏེ་ང་ཚོ་ལིང་ཁྲི་ཧྲི་ཀུན་པོ་ཅང་ད་ཤན་ཤུང་དུས་ཁྲོ་དུས་གི་ཏེ་མེན་ཧྥེ་ཅེ་དབོར་གནང་སོང་། ད་གལ་སྲིད་ཁྱོད་ན་ཨེ་འདྲ་ཅ་ལག་ཨེ་འདྲ་སྐྱེ་བོ་བསམ་བསམ་ཡིན་ན་ཨ་ནི་ཁོང་ཚོ་ལ་འབྲེལ་བ་ཅིག་ཡོང་རོགས། མེན་ཧྥེ་ཅེ་དབོར་གྱི་ཤེས་ན། འོ་ཡ་ཅུང་ད་བོད་རིགས་སྤུན་ཟླ་ལྷན་རྒྱས་ཤུགས་རྒྱག་ཤོག་འོ་ཡ་ད་སྤྱིའི་ཆ་ནས་ཚང་མ་ལོག་བླུགས་ཚར་སོང་། ཨ་ནི་སང་ཉིན་ཞོགས་ཀའི་5་པ་ནས་ཕར་འཐེན་འགྲོ་ཡ་ཡིན་ཤེས་ན། ད་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་ལོག་གི་ཤུགས་རྒྱག་ཤོག་ཡ་ད་དགོང་དག་གི་ཆུ་ཚོད་9་དང་ཕྱེད་ཀ་ད་ང་ཚོ་གཞི་ནས་བླུགས་ཚར་སོང་། ད་ད་ལྟ་འདི་སང་ཉིན་ཞོགས་ཀའི་སྔ་ས་ས་ནས་མར་འཐེན་ཡག་གི་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན། སྐད་ཆ་དེ་ད་ང་ཚོ་འདི་རེད་ཤག་ཁོ་ན་ཚོ་ས་ཡུལ་དངོས་ལ་འབྱོར་བའི་ཁ་ཐུག་དེ་དངོས་གནས་ས་ཡུལ་དངོས་ལ་འགྲོ་དུས་ཟེར་ན་ཨ་ནི་འདྲ་ས་ཁོ་རང་མི་འདུག་ག་ད་ལོ་ཀའི་སྐད་ཆ་དེ་གི་ད་སེམས་པའི་མཚོན་བྱེད་ཀྱི་ང་ཚོ་དེ་དགུ་རུམ་གྲོང་ཚོ་རེད་འདུག་ག་དེ་གནས་ཚུལ་ཤུགས་ཆེ་ཤོས་གནང་ས་དེ་ང་ཚོ་དགུ་རུམ་གྲོང་ཚོ་རེད་ཤག་དགུ་རུམ་གྲོང་ཚོ་དེ་ད་ཉི་མ་ཏིག་ཙམ་བྱས་ཏེ་ཞལ་འདེབས་དགོས་ཡས་བྱས་སོང་། ད་ང་ཚོ་བཟའ་ཆས་དང་ལྟོ་ཆས་སུ་ཅན་ཐོག་ཡ་མི་འདུག་གཙོ་བོ་ག་ཚོད་ང་ཚོ་ཤེས་པ་དེ་གྲོང་ཚོ་འགྲོ་སོང་བཏང་ཡ་དགོས་རེད་བ། ལགས་སེ་ལགས་ཐུགས་རྗེ་ཆེ། ལགས་སེ་ལགས་སེ། ཨོ་ཡ་ཚང་མ་ལ་ཁམས་བཟང་། ང་ནི་ལྷུག་དགའི་སྐལ་བཟང་ཡིན་པ། ད་ང་ཚོ་ས་ཡུལ་དངོས་དེ་ལྷུག་དགའི་སྐལ་བཟང་དེ་སླེབས་དུས་ཙམ་ནས་ཨ་ནི་ད་ང་ཚོ་གཟབ་ཆས་དང་དུ་མ་ཕོ་སྐད་དང་དུ་མ་ག་གེ་དགོས་ཡ་མི་འདུག་ཁོ་ན་ཁོ་ན་ཚོ་གོ་ཉིན་སུས་ནས་ང་ཚོ་སྔོན་མ་དུ་གོ་གི་ཁོ་ན་ཚོ་གོ་གོ་ཅིག་འོང་བ་ད་རོགས་པ་གོང་དུ་གཅིག་ཏུ་སྒོར་མོ་50 སྒོར་མོ་10 20 300 200 400 300 400་མ་བྱུང་ནས་ཀྱི་ཁྱེད་རང་ཚོ་རོགས་པ་ཅིག་བྱེད་རོགས། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། གང་ག་དངུལ་གྱི་རོགས་པ་བྱེད་རོགས་གྱིས། ད་གཞན་པ་གཟབ་ཆས་དང་དེ་འདྲའི་དགོས་ཡ་མི་འདུག་གང་ག་དངུལ་དམར་ཅིག་ཆགས་རོགས་གནང་རོགས་གྱིས། བོད་མི་རིགས་ཚང་མ། ང་ཚོ་ཨ་ནེ་དགོན་པ་ཡོད་ས་དེ་ན་ལ་འབྱོར་སོང་། དེ་ནས་ད་རེས་ཞོགས་པ་ཨ་ན་འབྱོར་པ་དང་ཨ་ནེ་དགོན་པ་ང་ཚོ་ཨ་ནེ་དགོན་པ་ཨ་ན་ཡོང་བ་ཡིན། ཡིན་ན་ཡང་ད་ད་ལྟ་ཨ་ནེ་དགོན་པ་ནང་ལ་ང་ཚོ་ཨ་ནེ་ལགས་ཚོ་བཞུགས་མི་འདུག་ཨ་ནེ་ལགས་ཚང་མ་བདེ་འཇགས་ཀྱི་ས་ཁུལ་ལ་མར་སྤོས་ཚར་འདུག་དེ་ཡིན་དུས་དེ་ན་ལ་ད་ང་ཚོ་གི་ཞལ་འདེབས་འདྲ་འདུག་དེ་འདྲའི་ཅ་ལག་ཡིན་རེད། དེ་ནས་མོ་ཙི་ཀ་མ་རེད། དེ་འདྲ་བརྗེ་རྒྱུ། གཞན་མི་རྣམ་པ་ཚང་མ་གི་སྤྲད་རྒྱུ་ཚང་མ་ཁོང་ཚོ་གི་རྩ་ཆེ་བརྗེ་དགོས་འདུག་བསམ་གྱི་འདུག་ཡིན་ན་ཡང་ད་ལྟ་དེ་ནས། དེ་ནས་སྤུན་ཟླ་རྣམ་པ་ཚོ། དེ་ནས་ང་རང་གི་ཁ་སང་གི་སྐབས་སུ་ལ་དེ་ནས་ས་གནས་འདི་ན་ལ་ཡོད་པའི་གི་དེ་ནས་སྤུན་ཟླ་རྣམ་པ་ཚོ་ང་ཡོང་གི་ཡོད་ཟེར། དེ་ནས་བརྙན་ཐུང་ཅིག་ཕུལ་བཞག་པ་ཡིན། དེ་ནས་ཕུལ་ནས་དེ་རིང་གི་སྐབས་སུ་ལ་བཙལ་ཡོད། ལྷག་པར་ཅན་གི་ང་རང་ཚོ་ཐད་ཀར་དུ་ང་རང་ཚོ་ཨ་ནེ་གི་དགོན་པ་འདི་ནང་ལ་ཡོང་རྒྱུ་གི་རྒྱུ་མཚན་དེ་ག་འདྲ་ཡིན་ཟེར་ན། དེ་ནས་ང་ཚོ་གཞིས་མི་མང་པོ་ཞིག་གིས་དེ་ནས་ཨ་ན་ལ་ཅིག་འགྲོ་རོགས་བྱེད་ཟེར་ནས་དེ་འདྲའི་ལབ་གི་འདུག་ཨ། དེ་ནས་དེའི་ཆེད་དུ་ལ་ཨ་ན་ཅིག་འོང་ནས། ཨོ་ད་བཟོས་ཟིན། ཡིན་ན་ཡང་གི་ད་ཨ་འདི་ནང་ལ་འདས་ཟིན་འདས་ཚར། དེ་ནས་ཁོ་རང་སྨན་ཁང་ནང་སྐྱེས་ཟིན་སྐྱེས་ཚར། དེ་ནས་ཨོ་མ་ནེ་ཁང་གི་མདའ་ལ་སྐྱེས་ཚར་ནས་ཨོ་དེ་འདྲའི་རེད་ཚར་ཟིན། དེ་ནས་དེ་འདྲའི་བཟོ་དེ་ཨ་ན་ལ་ཞལ་འདེབས་རྒྱག་འོང་ས་སོ་སོ་སེམས་ནང་གི། དེ་ནས་ཡིན་ན་མདའ་ལ་མ་འགྲོ་ནས་ཞལ་འདེབས་སོ་སོ་ག་འདྲའི་རྒྱག་རྒྱུ་ན་རྒྱབ་ཆོག་ཟེར། དེ་འདྲའི་མ་འགྲོ་ཅི་བཟོ་ཟེར། དེ་ནས་གཙོ་བོ་འདྲ་ཡིན་ཁ་ཅིག་ཤོད་དོ། དེ་ནས་འདི་གི་ས་ཆ་འདི་ལྟ་བུ་ཟེར་ན་ད་ཨ་འདི་གི་ཐོང་ཨ་ན་ལ་དུ་ཀ་ཧ་ལས་པ་གི་དུ་ཀ་མང་པོ་སྤྲང་མོ་ཅན་གི། ཡིན་ན་ཡང་གི་ཚང་མ་ལ་ཕི་ནས་དེ་ལས་འདྲ་བཟོ་ཅན་ད་འོ་དེ་འདྲའི་འདྲ་ཅིག་བཟོ་ཡི་གི་དགའ་གི་ད་གི་མི་ན་མ་ལྟོས་དུ་མོ་མི་འདྲ་རེད། དེ་ནས་ཨོ་ཨ་འདི་ས་གནས་ཆི་དགོས་ཤོག་ཐེ་བོ། ས་གནས་ཆི་ཟེར་དུ་གོ་ས་གནས་ཉེ་དུ། 长所乡。 长所乡。 གུ་རུ་村། 古如村། ཨོ་长所乡古如村། ཨོ་དེ་འདྲའི་བཟོ་ལ་རེད། དེ་ནས་ང་རང་ཚོ་ཨོ་སེམས་དགའ་སྡུག་གི་ཨ་ན་ཅིག་འོང་ལེ་དེ་ཨ་ན་སུ་ཅིག་ཟེར་ཁ་འདྲ་དེ་འདྲའི་ཆི་མིན་གི། དེ་ནས་ཨ་མ་བདེ་སེ་ལ་མ་འགྲོ་ནས་དེ་ནས་ང་ཚོ་ཟ་རྒྱུ་དེ་ས་འདྲ་གོན་རྒྱུ་དེ་ས། ཁོ་རང་ཚོ་འདོན་པ་འདྲ་འདོན་དེ་འདྲའི་བཟོས་ན་དངོས་གནས་དྲང་ས་སྔོན་མ་ནང་སྔོན་མ་དེ་འདྲའི་བཟོས་ན་ཡག་ཆེ་རེད་བསམ། དེ་འདྲའི་བཟོས་ཟིན་ཏེ། ཨོ་དེ་ནི་དེ་འདྲའི་འདྲ་ཅིག་ད་ཨོ་ཨེ་རེད། དེ་འདྲ་རེད་ཚ་ལེ། དེ་ལྟ་གི་གནད་འགག་རྒྱུ་མཚན་དེ་འདྲ་རེད་ད་ཆ་ཉེ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། བདེ་གཤེགས་རིགས་ལྔ་ཡབ་ཡུམ་སེམས་དཔའ་དང་། སྟོང་ཉིད་ལ་མ་བྱུང་ལ་གསོལ་བ་འདེབས། དངོས་ཉིད་ཡེ་ཤེས་རོལ་པ་ལས་བྱུང་། དཀྱིལ་འཁོར་འཁོར་ལོ་བཞི་པའི་བདག་ཉིད་དེ། རིགས་ཀྱི་ཁྱབ་བདག་རྡོ་རྗེ་སེམས་དཔའི་གཙོ། ཟུང་འཇུག་དམ་པ་གང་ལ་གསོལ་བ་འདེབས། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚོ། ཨ་ནི་ད་ང་ཚོའི་སྤོ་ལགས་ཀྱི་ནང་ནས་ད་བུ་ད་སྤོ་ལགས་ཀྱི་བུ་ད་མི་ཚང་ནང་གི་ཀ་ར་དེ། ཨ་ནི་ཁོ་རང་ཚོ་ད་འདི་བྱས་བཞག་ལ་ད་ཚེ་ལས་འདས། དེ་ཉ་ལ་སྤོ་ལགས་ཀྱི་བུ་དང་མཉམ་པོ་བུའི་བུ། ད་སྤུ་གུ་ནང་གི་ཆུང་ཤོས་དེ་མཉམ་པོ་འདི་བྱས་དང་ད་ཚེ་ལས་འདས་བཞག་ཁོ་རང་ཚོ་ད་ད་ནི་ཁྱིམ་ཚང་ནང་ལ་རྒན་འཁོགས་གཉིས་དང་ཨ་ཅག་བྱས། ཨ་ནི་སྤུ་གུ་གཉིས་མི་ཤོར་བསྡད་མི་འདུག་ཁོ་རང་ཚོ། ཨ་ནི་དེ་སྒོར་མོ་ཁྲི་1་ཅིག་ཡོད་ཁོ་རང་ཚོ། ཨ་ནི་དེ་སྤོ་ལགས་ཀྱི་ཕྱག་འདི་གཅིག་ཡིན་ཁོ་རང་ཚོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། གན་ད་མ་རེད་པ། རྣམ་པ་ལྷན་རྒྱས་ཚོ། ཨ་ནི་དེ་ཨ་ཅག་གི་བུ་ཉ་ལ་ཚེ་ལས་འདས་བཞག་ཁོ་རང་ཚོ། ཨ་དེ་སྒོར་མོ་2000་ཅིག་ཡོད། མཆོད་མེ་ཞལ་འདེབས་སྒོར་མོ་2000་ཨ་ཅག་ལག་པར་སྤྲད་ཡིན་ལ། ཆེ་ན། སོ་ཨ་ནི་དེ་ད་ང་ཚོའི་མི་ཚང་ནང་གི་ཆུ་ཅོག་དང་འོ་མ་བྱས་བྱས། ཨ་ནི་ཆང་ས་མ་བརྒྱབ་པ་དེ་སྐྱོ་འདི་རེད་བཞག་ལ། འོ་མ་ད་མནའ་མ་ཕྱིན། ཨ་ནི་མ་འཆམ་བྱས་ཚུར་ལོག་ཡོང་ལ། དེ་ཆུ་ཅོག་དང་མཉམ་པོ་ད་འཚོ་བ་ར་སྐྱེལ་བྱས་བསྡད་བྱས། ད་དེ་ཁོ་རང་ཚོ་སྤུན་ཀྱག་དེ་ག་མི་ཤོར་ད་མི་ཚང་སྟོང་བཞག་ཁོ་རང་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་ཁྲི་1་ཅིག་བཞག་ཡོད་ཁོ་རང་ཚོ། ད་དེ་རྨོ་ལགས་དེ་ཁོང་ཚོའི་དེ་རེད་བཞག་ལ། ད་རྒན་ཤོས་དེ་རེད་བཞག་ལ། དེ་ཁོང་ཚོའི་མི་ཚང་དེ་རེད་བཞག་ཁོ་རང་ཚོ། གཅིག་གཟིགས་ན་ད། ད་ཁང་པ་དེ་བྱས་བྱས་ཨ་ནི། ད་མི་ཚང་སྟོང་བཞག་ཁོ་རང་ཚོ། ད་མི་ཚང་དེ་ན་ད་བསྡད་མཁན་ཡོད་མ་རེད་གསུང་གི་ལ། ད་གཉིས་ཀ་ལ་མེད་བྱས་བཞག་ཆུ་ཅོག་དང་འོ་མ་འཚོལ་བྱས། དེ་གཅིག་ལོ་40་དང་གཅིག་50་ལ་བཞག་ལ། ད་མི་ཚང་ཁོར་སྟོང་བཞག་ཁོ་རང་ཚོ། ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་ཁྲི་1་ཅིག་རྨོ་ལགས་བཞག་ཡོད་ཁོ་རང་ཚོ། ཐུགས་རྗེ་གནང་། ད་ཤུ་མ་ན་ད། ད་ཤུ་མ་ན། ཤུ་མ་ན། ལགས་སོ། ཤུ་མ་ན། འདི་སྐུ་མཁྱེན་སྒོར་མོ་5000ཅིག་ཡོད་ལ། ལགས་སོ། མཆོད་མེ་ཞལ་འདེབས་ལ། ལགས་སོ། ད་ཤུ་མ་ན། ཤུ་མ་ན། ལགས་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ་ལགས། ཉིད་རང་ད་ཤུ་མ་ན། ད་ཤུ་མ་ན། ལགས་ཐུགས་རྗེ་ཆེ། ད་ཤུ་མ་ན། ད་ཤུ་མ་ན། ཐུགས་རྗེ་གནང་། ཁོང་རྣམ་ཚོ་ཨ་ནི་ཨ་ཅག་གི་ད་སྤུ་གུ་ཚེ་ལས་འདས་པ་ཁོང་རྣམ་ཚོ་ཨ་ནི་དེ་མཆོད་མེ་ཞལ་འདེབས་སྒོར་མོ་2000ཅིག་ཡོད། ཡ་ད་ལིང་ཀྲི་ཧྲི་པོ་མི་ཤིན་ཡི་གུང་ཤང་ཐོང་ཅ་ཆུན་ད། འདི་ཁ་ཙེ་ལ་དེ་ནི་ཤིང་པི་ཨ་ཅི་ཏེ་ཡི་ད་སང་གུ་ཇའི་ད་ལ་ད་གཞན་ནི་ལོ་ལ་ཆ་ཆེ་དུས་ཅི་མི་ད་ད་དེ་ནི་ཅུང་གུ་དེ་འདྲའི་བོ་འདྲ་ལེ། ཤིང་པི་ཨ་ཅི་ཏེ་ཡི་ད་དེ་ད་རིང་ཡིན་ཡ། ལུང་པ་ནི་ན་རེད། ཤིང་དེ་ནི་ང་ཏི་ཁོ་ཏི་མ་ཚུགས་ཚང་མ་གི་ང་ཏི་ཡིན་ཁོ་ཏི་ཡིན་ཟེར་མི་ཁེ་ཏི་རེད་ད། ལུང་ཡི་གུང་ཤང་ཐོང་ཅ་ཆུན། ཤིང་ནི་ང་ཏི་ཁོ་ཏི་རེད་ད། ནི་ཕྱི་ལོགས་ཡོད་མི་ལ་མང་ཙི་སྐར་མ་ག་ཚོད་འགྲུམ་ཤི་ད་ན་དེ་ནི་ངོ་རོ་ཚུན་ཏེ་དེ་ནི་དེ་འདྲི་ཕྱི་ལོགས་ཉོ་རྒྱུ་ལས་ཁུངས་ཡོད་མི་ཚང་མ་ལ་ཟེར་རྒྱུ་ལ་མང་ཙི་སྐར་མ་ག་ཚོད་འབྱུང་ད་ན་དེ་ནི་དེ་འདྲི་ཕ། འགུལ་ཆེ་བ་དེ་ལ་སྟེར་རོགས་ཟེར་ནས་དེ་ནི་ངོ་རོ་ནི་ཚུན་ན་ལ་དེ་ནི་ཚུན་ཆུང་ཆུང་ཅིག་ལ་ཡོད་ཡི་ནི་ཤིང་རེད་ད་དེ་ད་རིང་མོ་ཊ་གཅིག་གཉིས་ག་ཚོད་དགོས་ན་དེ་ནི་དེ་སྟེར་མི་རེད་ད་ངོ་ཚུན། ཡ་ང་ཤིང་ཏམ། མོ་ཊ་གཅིག་གང་ཚ་ཐི་ད། ད་མོ་ཊ་གཅིག་ད་ད་གང་ཐི་ད་མོ་ཊ་ལོ་གཅིག་ཡ། མོ་ཊ་གང་འགྲོ་ཐི་ད། ད་མོ་ཊ་ལོ་གཅིག་ན་བཏང་ཤི་ཨ། ཡ་རྣམ་པ་ལྷན་རྒྱས་ཁམས་བཟང་། ད་ནི་གཙོ་ཡིན་ན་འདམ་གཞུང་འབྲོག་མི་རུ་གི་སེམས་པའི་ཚོང་གཞིས་གཞིས་ཀ་རྩེ་དིང་རི་ཤིང་ལ་རྒྱག་གཞིས་ཀྱི་ཞིང་འདེབས་རི་དྭགས་ཀོ་ཤ་སྐམ་པོ་ལ་སོགས་པ་འདྲ་མི་འདྲ་ཆ་ཚང་། ད་ཡང་པ་མེད་ད་ན་ཡང་པ་མེད་ད་ན་ད་རང་ཡང་པ་ལ་འགྲོ།